Welcome back to Deep Platform. Please subscribe. ཚན་རིག་པ་གི་ཞིབ་འཇུག་བཟོ་ཟེར་དུས་དེ་འདྲ་ཅིག་གི་ཀུན་སློང་ཞིག་དང་དེ་འདྲ་ཅིག་གི་བསམ་བློ་ཅིག་གི་གཞི་བཞག་ནས་ཞིབ་འཇུག་བཟོ་རྒྱུ་དེ་གལ་ཆེན་པོ་རེད། ཡིན་ཙང་ཞིབ་འཇུག་པ་ཅིག་ཡིན་ནས་བཟུང་སྟེ་ཐོག་མ་ཉིད་ནས་ཞིབ་འཇུག་པ་དེ་ལ་རང་གི་དད་མོས་ཅིག་དང་རང་གི་ཁ་ཕྱོགས་ཅིག་དང་རང་གི་ལ་རྒྱ་ཅིག་དེ་ཡོད་ཉན་གི་མ་རེད། དེ་ཡོད་སོང་ན་ཞིབ་འཇུག་ཟེར་རྒྱུ་དེ་གྲོང་པ་ཞིག་རྩ་བ་ནས་ཡོང་གི་མ་རེད། དེ་ནས་ཁྱོད་རང་གི་དད་ཕྱོགས་དགའ་ཕྱོགས་ཅིག་གི་རྗེས་སུ་འབྲངས་ནས་དེ་ལ་དད་པ་བཟོ་རྒྱུ་དང་དེ་ལ་མི་དགའ་བ་དང་མི་འདོད་པ་ཐམས་ཅད་ལ་དེ་ཅིག་མ་ཤ་མེད་ཅིག་བཟོ་རྒྱུ་དེ་འདྲ་ཅིག་གི་ལམ་ལ་འགྲོ་གི་རེད་ཟེར། ཁོ་ཚོ་རྒྱུན་དུ་དེ་འདྲ་ལབ་གི་རེད། ཚན་རིག་པ་ད་དེ་སོང་ཞིབ་འཇུག་པ་དེ་སོང་ཟེར་ཡིན་གོ། ཨོ་དེ་འདྲ་ཡིན་ཙང་ཁོ་ཚོའི་ཞིབ་འཇུག་དེ་དེ་འདྲ་ཅིག་གི་རིགས་ལམ་ལ་འགྲོ་གི་ཡོད། ད་ང་རང་ཚོ་ཆོས་ལུགས་པ་དེ་ཚོ་ག་འདྲ་བཟོ་གི་ཟེར་ན། ཁོ་རང་གི་དད་པ་བཟོ་སའི་རིག་གནས་དེ་དང་ལྟ་བ་དེ་ཡག་པོ་ཡང་དག་ཡིན་པ་ཡག་ཡག་བཟོ་གི། དེ་ནས་ཞིབ་འཇུག་ཟེར་ན་ཡང་ད་རང་གི་ལྟ་བ་དེ་ཡག་པོ་ཡིན་རབས་བཟང་རབས་དེ་ལ་ཅིག་རྒྱུ་མཚན་འདྲ་ཁུངས་ལུང་འདྲ་འཚོལ་དེ་འགྲོ་གི་ཡོད་པ་རེད། ཡིན་ཙང་ཁོ་ཚོས་ཞིབ་འཇུག་བཟོ་འོང་དུས་ད་རང་ངི་ཁྲེ་གི་ཏག་ཏག་དགག་བཞག་སྤོང་སུ་བྱས་པ་རང་ལུགས་དེ་ཡག་དགོས་ཀྱི་ཡོད་རེད། འཐད་ན་ཡང་ཡག་དགོས་ཀྱི་ཡོད་རེད། མ་ལེན་འཐད་ན་ཡང་ཡག་དགོས་ཀྱི་ཡོད་རེད། གཞན་ལུགས་དེ་འཐད་ན་ཡང་ཞན་ཆ་ཨེ་རག་མི་རག་ལྟ་ནས་དགག་དགོས་ཀྱི་ཡོད་རེད། མ་འཐད་ན་ཡང་ད་དགག་ད་དགག་རེད། དེ་དུས་སོང་བཟོ་ནས་བཙོང་འོང་དུས་དེ་ན་ལ། ད་ཞིབ་འཇུག་གི་དཔྱད་རྩོམ་དེ་ཕུད་ཡོང་དུས་དེ་ན་ལ། ཆོས་ལུགས་པ་གི་བྲིས་ཡག་འཇུག་ཟེར་དགོས་ན་འདྲ། ད་ཤར་ཕྱོགས་ཀྱི་རིག་གནས་པ་ཟེར་ལ་རོ་ཁོ་ཚོས། འོ་ཆོས་ལུགས་པ་རང་ཟེར་ལ་མ་རེད། ཤར་ཕྱོགས་ཀྱི་རིག་གནས་པ་མང་པོ་ཅིག་ཆོས་ལུགས་ཤན་ཆེན་པོ་ཞིག་ཡོད་རེད་བ། ཡིན་ཙང་ཤར་ཕྱོགས་ཀྱི་རིག་གནས་པ་མང་པོ་ཅིག་དཔྱད་རྩོམ་འདི་འབྲི་འོང་དུས་ཚན་རིག་དང་མཐུན་པའི་དཔྱད་རྩོམ་ཆགས་མ་རེད་ཟེར། ཁོ་ཚོ་དང་ནས་ཁོ་རང་གི་དགའ་ཕྱོགས་མི་ཕྱོགས་ཅིག་ལ་ཡོད་ལ་རྒྱུ་འགྲོ་རེད་མ་གི། ཞིབ་འཇུག་ཚད་ལྡན་གྱི་ནང་འགྲོ་གི་མ་རེད་ཟེར། ཞིབ་འཇུག་ཚད་ལྡན་མ་འགྲོ་དུས་རིགས་ལམ་དེ་སྐྱོ་པོ་ཅིག་རེད་ཟེར། རིགས་ལམ་དེ་སྐྱོ་པོ་རེད་ཚར་དུས་དེའི་ཚན་རིག་གི་ཁ་ཕྱོགས་ཁྲིད་ནས། ཚན་རིག་གི་སྒོ་ཕྱེ་ནས་འགྲོ་ཟེར་ཡ་དེ་སྲིད་གི་མ་རེད་ཟེར། ཁོ་ཚོ་དང་པོ་དེ་སྐད་ཆ་དེ་ལབ་གི་རེད། ཡིན་ཙང་ང་ཚོ་དཔྱད་རྩོམ་འདི་འབྲི་འོང་དུས་ཞིབ་འཇུག་འདི་བཟོ་འོང་དུས་ཐོག་མ་ཁྱོད་རང་གི་ཞིབ་འཇུག་བཟོ་རྒྱུ་གི་ཀུན་སློང་དང་། དཔྱད་རྩོམ་འབྲི་རྒྱུ་གི་དེ་བསམ་པའི་ཀུན་སློང་འདྲ་བོ་དང་ཁ་ཕྱོགས་འདྲ་བོ་དེ་གལ་ཆེན་པོ་དྲང་མོ་རེད་ཟེར། དེ་ནོར་ཚར་དུས་རྩ་བ་གཞི་ནས་ནོར་ཚར་རེད། དེ་ནི་ད་ཁྱོད་ཞིབ་འཇུག་ཟེར་ན་འདྲ། དཔྱད་རྩོམ་བརྒྱབ་ན་འདྲ། ཅི་ཟེར་ན་འདྲ། རྦད་དེ་ཡོད་འགྲོ་ཅིག་མ་གཏོགས་དྲང་པོ་ཞིག་དང་ཚན་རིག་ཅིག་དང་མཐུན་པ་ཅིག་ཡོང་གི་མ་རེད་ཟེར། ད་ཁ་ཚོ་དེ་རིགས་ཁ་ཚོ་དེ་འདྲ་ལབ་གི་ཡོད་རེད། ད་ལབ་དེ་འདྲ་ལབ་གི་ཡོད་པ་རེད། ད་ནི་སོ་སོ་གི་ལ་རྒྱ་འཛིན་ནས་འགྲོ་གི་རེད། ཚན་རིག་པ་གི་ནང་ལ་ཡང་ཁོ་རང་ཚོ་འདོད་ཚུལ་འདྲ་མི་འདྲ་གང་ལ་རྒྱ་འདྲ་མི་འདྲ་ཡོད་རེད། སོ་སོ་ཡང་རང་རང་སོ་སོ་གི་ལ་རྒྱ་འཛིན་པའི་ཆེད་དུ་ཅི་འདྲ་ཟིག་བལྟས་ན་དགག་བཞག་སྤོང་གསུམ་འདྲ་བོ་དེ་ཚོ་དེ་ཚོར་ཡོང་བསྡད་ཀྱི་ཡོད་པ་རེད། ད་མཐར་ཐུག་གི་རྒྱལ་ཁ་སུ་ཐོབ་གང་ཐོབ་དེ་ཁ་ཁ་རེད་མ་གཏོགས་ཟེར་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ཙང་ང་ཚོ་ཆོས་ལུགས་པ་གི་དེང་སང་གི་དཔྱད་རྩོམ་འབྲི་རྒྱུ་དེ་བརྒྱ་ཆ་100་གི་ནོར་འཁྲུལ་རེད་ཟེར་ན་ཟེར་ས་འགྲོ་གི་ཡོད་མ་རེད། ཚན་རིག་པ་ནང་ཁུལ་ལ་ཡང་དེ་ལྟ་བུ་བཟོ་མཁན་ཡོད་གི་ཡོད་རེད། དཔེར་ན་དངོས་ཁམས་རིག་པ་འདྲ་ཅིག་གི་ཡིན་ན་ཡང་ཅིག་སྲོལ་རྒྱུན་གྱི་དངོས་ཁམས་རིག་པ་ཟེར་གྱི་ཅིག་དང་དེང་རབས་ཀྱི་དངོས་ཁམས་རིག་པ་ཟེར་གཉིས་འདུག་ཨ། སྲོལ་རྒྱུན་གྱི་དངོས་ཁམས་རིག་པ་དེ་ད་གནའ་དེ་དུས་རབས་19་པའི་མཇུག་20་པའི་འགོ་ཡས་མས་ཅིག་གི་སྐབས་སུ་ལ་དངོས་ཁམས་རིག་པའི་གི་རིག་གཞུང་གི་སྒྲོམ་གཞི་ཅིག་ཡོད་རེད། དེའི་སྒྲོམ་གཞི་ལ་མི་དགའ་ནས་དེའི་སྒྲོམ་གཞི་གི་ནང་ལོགས་པ་ཞིག་ཚར་ཚར་ཚར་འགྲོ་ཡ། དེའི་བསམ་བློ་དེ་བཏང་ནས་ཁོ་ཚོ་ཞིབ་འཇུག་བཟོ་གི་ཡོད་རེད། དཔྱད་རྩོམ་དེ་འབྲི་གི་ཡོད་རེད། དེང་རབས་ཀྱི་ཞིབ་འཇུག་པ་ཚོས་ཀྱང་སྲོལ་རྒྱུན་གྱི་དེ་སྒྲོམ་གཞི་དེ་རྦད་དེ་གཏོར་ནས། ཁ་ཅིག་གི་སྒྲོམ་གཞི་གསར་པ་ཅིག་ཡར་བཙུགས་རྒྱུ། དེའི་བསམ་བློ་དེ་ཡོད་རེད། དེའི་བསམ་བློ་དེ་ཡོད་དུས་སྲོལ་རྒྱུན་གྱི་སྒྲོམ་གཞི་མང་པོ་ཅིག་ལ་ཞན་ཆ་རེ་རིག་འོང་ནས་དེ་ཞན་ཆ་དེ་ཁོ་ཚོས་མ་རྒྱུད་པ་ཤེས་པ་ཟིན་འདྲ། རྦད་དེ་ཞིབ་ཆ་པོ་དེ་ཞན་ཆ་དེ་རྩ་བ་གང་ལ་ཐུག་འདུག་དེ་ཞན་ཆ་དེ་རྩ་བ་གལ་ཆེན་པོ་ཅིག་ཐུག་ཚར་དུས། ཞན་ཆ་དེ་བ་ཞན་ཆ་ཆུང་ཆུང་མ་རེད། ཞན་ཆ་ཆེ་བོ་ཅིག་རེད། ཞན་ཆ་ཆེ་བོ་ཡིན་དུས་ཡིན་དེ་གཏོར་ནས་འགྲོ་དགོས་ཀྱི་འདུག་གསར་པ་ཅིག་ལོངས་འགྲོ་དགོས་ཀྱི་འདུག་མ་གཏོགས། སྲོལ་རྒྱུན་ལ་དེ་ལྟ་བུའི་ཞན་ཆ་ཆེན་པོ་ཡོད་དུས་སྲོལ་རྒྱུན་གྱི་དངོས་ཁམས་རིག་པ་གིས་མ་འོངས་པའི་ཚན་རིག་གི་ཁ་ཕྱོགས་འཚོལ་ཐུབ་ཀྱི་མ་རེད་ཟེར། དེ་འདྲ་བ་ཁོ་ཚོ་ནང་ལ་དེ་འདྲ་ཡོད་རེད། Thanks for watching.